བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་29་དང་། ཕྱི་ལོ་2016་ལོའི་ཟླ་བ་12་པའི་ཚེས་པ་27་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་དད་ལྡན་པ་ཚོ་ལ་ཉི་མ་གསུམ་གྱི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དེ་དེ་རིང་ཡོངས་སུ་མཇུག་སྒྲིལ་མཛད་འདུག་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བོད་དང་རྒྱ་ནག་ཧི་མ་ལ་ཡ་ཞེས་པའི་བརྗོད་གཞིའི་ཐོག་གི་མཁས་པའི་བགྲོ་གླེང་ཞིག་སྐོང་ཚོགས་གནང་འདུག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་བདེ་ལེགས་སྨན་ཁང་གི་མིག་ནད་ལིང་ཏོག་གཤག་བཅོས་ཀྱི་སྨན་སྒར་དབུ་འབྱེད་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིའི་ལི་ལ་མགྲོན་ཁང་དུ་སོག་པོའི་དད་ལྡན་ཚོགས་ཁག་ཅིག་གིས་གསོལ་འདེབས་ཞུས་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དེ་བཞིན་དེ་རིང་ཚེས་པ་27་ཉིན་ཡོངས་སུ་མཇུག་སྒྲིལ་མཛད་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གི་གསུང་ཆོས་འཕྲོ་སྐྱོང་མཛད་རྗེས་ཆོས་ཞུ་བ་ཚོ་ལ་སྨོན་སེམས་ཆོ་ག་བཟུང་བའི་སྒོ་ནས་སེམས་བསྐྱེད་བསྩལ་ཡོད་པ་རེད། ད་སྟོན་པ་ཐུབ་པའི་དབང་པོ་བྱས་ཨེ་ནི་ཉེ་བའི་སྲས་ཆེན་བརྒྱད་སྒྲོལ་མ་བྱས་འདུག་སེ་འཁོར་ཨེ་ནི་དེ་ག་ས་ཆུ་དེ་པཎ་གྲུབ་17་ལ་སོགས་པ་ད་ག་ད་འཕགས་བོད་ཀྱི་པའི་སྐྱེས་བུ་དམ་པའི་ཚོགས་མང་པོ་ཞིག་འདུག་ས་ད་གསལ་བཏབ་ནས་ཡོད་རེད་བ། ཨེ་ནི་འཁོར་དེ་ཡི་དེ་མ་ཨེ་ནི་སྟོན་པ་བཅོམ་ལྡན་འདས་ལ་མར་ཐིམ་ཞེས་སོང་བ། ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡོད་བསྡད་པ་དེ་རང་ལ་མར་ཐིམ་བྱས། ཐིམ་པའི་མོས་པ་བྱེད་ཨ། མར་ཐིམ་བྱས། དེ་ཐིམ་དུས་ཙ་ནས་ཨེ་ནི། སངས་རྒྱས་དེ། སྟོན་པ་དེ་ཨེ་ནི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་གསུངས་པ་རེད། དེ་བཞིན་གཤེགས་པ་ད་དུང་ཟེར་ན་རྙེད་ཡ་ཡོད་མ་རེད། རང་ཡང་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཕྱིར་དང་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན་གསུངས་པ་ནང་བཞིན་རང་ཡང་རྙེད་ཡ་མི་འདུག་ག་རེད་བ། བྱས་ཙང་ཀ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པའི་ཆོས་ཉིད་ཀྱི་རང་བཞིན་ཡིན་པ་ནང་བཞིན་རང་ཡང་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་ཆོས་ཉིད་ཀྱི་རང་བཞིན་ཡིན་པ་གཅིག་པ་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ཡག་གི་སྟོན་པའི་རང་བཞིན་རྣམ་དག་དང་ང་རང་ཚོའི་རང་བཞིན་རྣམ་དག་དེ་གཅིག་པ་ཆགས་བསྡད་ཡོད་རེད། རང་བཞིན་ཉིད་མ་གྲུབ་པ་གཅིག་པ་རེད། རེད་བ། ད་སྟོན་པའི་ཐུགས་དེ་ཨེ་ནི་ཤེས་པའི་རྒྱུན་ང་རང་ཚོ་ད་ལྟ་ཡོད་བསྡད་པའི་ཤེས་པའི་རྒྱུན་དེ་ག་རང་རིམ་པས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 ་བྱས་ནས་ཨེ་ནི་མཐར་ཨེ་ནི་སྒྲིབ་གཉིས་སྤངས་པའི་གནས་སྐབས་ལ་ཡང་རྣམ་མཁྱེན་གྱི་ཡེ་ཤེས་ཆགས་ཀྱི་ཡོད་རེད། རྣམ་མཁྱེན་གྱི་ཡེ་ཤེས་ཆགས་ཡག་གི་སངས་རྒྱས་ཀྱི་ཐུགས་ཆགས་ཡག་གི་རྒྱུ་དེ་ད་ལྟ་ང་རང་ཚོ་ལ་ཡོད་བཞིན་པའི་ཤེས་པ་དེ་ག་རེད་མ་གཏོགས་ཤེས་པ་དེ་ཕར་བཞག་བྱས་ཨེ་ནི་སངས་རྒྱས་ཀྱི་ཐུགས་ཟེར་ནས་གཞན་དག་ཅིག་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་དེ་འདྲའི་འབྲས་བུ་ད་གང་ལྟར་ཅིག་ང་རང་ཚོ་ལ་ཡ་རིགས་ཁམས་བདེ་གཤེགས་སྙིང་པོ་ཟེར་ཅིག་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་པ་དེའི་ཨེ་ནི་གཞི་རྩ་ཆོས་ཀྱི་དབྱིངས་ལ་དབྱེར་མེད་པ། འོ་གང་ལྟར་ཨེ་ནི་དེ་བཞིན་ཉིད་དབྱེར་མེད་པའི་ཕྱིར་ཟེར་ནས་གསུངས་པ་ནང་བཞིན་གྱི་སངས་རྒྱས་དང་སེམས་ཅན་ངོ་བོ་ཉིད་ཀྱིས་མ་གྲུབ་པ་གཅིག་པ་ཡིན་པ་དེའི་ཐོག་ལ་ཨེ་ནི། སེམས་རང་བཞིན་གྱིས་འོད་གསལ་བ་དེ་གི་སྟེང་གི་དྲི་མ་རིམ་པས་རིམ་པས་ཕར་བསལ་ནས་མཐར་རྣམ་མཁྱེན་གྱི་ཡེ་ཤེས་འགྲོ་ཐུབ་ཡ། དེའི་དྲི་མ་སེལ་ཡག་གི་ཕྱི་ནང་གི་རྐྱེན་དེ་ཡིན་ཏེ་ང་ཚོ་འཛོམས་ནས་ཡོད་བསྡད་པ་ཡིན་དུས་ཙང་ནས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་ཡ་དེ་རེད་འདུག་ག་འོ་ད་འདི་འདུག་བསམ་བློ་ཞིག་གཏོང་དང་ཁྱུག་ཙམ། ཤེས་སོང་ང་། སྟོན་པ་བཅོམ་ལྡན་འདས་དད་པ་ཞེ་དྲག་བྱེད་སའི་སྟོན་པ་བཅོམ་ལྡན་འདས་རང་ལ་མར་ཐིམ་པ་རེད། ཨེ་ནི། ད་ཐིམ་སའི། ཐིམ་མཁན་གྱི་སངས་རྒྱས་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ། ཐིམ་སའི་ང་དེ་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ། ལྟ་བ་དེ་འདྲས་ཀྱི་ཨེ་ནི་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཡིན་པ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་ཁྱུག་ཅིག་སྒོམས་ཤིག་ད། འོ་ཡ། ད་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟན་ནས། འདུག་ཟེར་ནས་བསམ་བློ་གཏོང་ཡ་འདི་ད་བླ་མའི་རྣལ་འབྱོར་ངོ་མ་འདི་ཆགས་བསྡད་ཡོད་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ད་སེམས་བསྐྱེད་དང་འབྲེལ་བའི་གཞུག་གུ་དེ་དེ་འདྲ་ཅིག་གི་ད་ཡང་བསམ་བློ་ཞིག་བཏང་བཞག་ན། ལྷག་པའི་སྐྱོན་གྱིས་དེ་ངའི་རང་བཟོའི་བཟོ་འདྲ་ཆགས་ཨ་ཡོང་བསམ་གྱི་ཆགས་ཀྱི་མ་རེད། ད་འདུག་བསམ་བློ་བཏང་། འོ་ད་འདི་གི་བྱིན་རླབས་ད་ངོ་མ་དེ་ད་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བྱིན་རླབས་ཐོབ་དགོས་ཀྱི་རེད། ཤེས་སོང་ཨ། ད་བྱས་ན་དེ་ཡན་ཆད་ཀྱི་ཨེ་ནི་ཐེངས་འདིའི་ཨེ་ནི་ད་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་ཨེ་ནི་ར་ཤི་ཡ་ནས་ཡོང་པ་ཁྱེད་རང་ཚོ་རེད། ཨེ་ད་ཐེངས་འདིའི་བཀའ་ཆོས་ད་ལེགས་པར་ཟིན་པ་རེད། ད་གཙོ་བོ་གཙོ་བོ་དུས་རྒྱུན་དུ་ཨ་ནི་སོ་སོ་བསམ་བློ་དང་དཔེ་ཆ་སྤྱོད་འཇུག་ད་ར་ཤན་སྐད་ནང་ལ་ཡོད་རེད་ལ། ཨ་ནི་ཁྱེད་རང་ཚོ་ད་སྤྱོད་འཇུག་ཡང་ཡང་བལྟས། ག་ཚོད་ཐུབ་ཐུབ་བསམ་བློ་བཏང་། ཤེས་སོང་ཨ། ཨེ་འདུག་ཟེར་ན། སོ་ལོ་རེ་ནས་ལོ་རེ་མི་ལྷོད་རུ་འགྲོ་ཡ་ཅིག་དང་སེམས་ཀྱི་ཞི་བདེ་ཡོང་ཡ་ཅིག་ཏན་ཏན་ཡོང་བསྡད་ཀྱི་རེད། ཨེ་ནི་མི་ཚེའི་རིང་ཡོང་གི་རེད། ཤེས་སོང་ང་། ཚེ་སྒྲུབ་ངོ་མ་དེ་རེད་ཤག་སེམས་ལ་ཁོང་ཁྲོ་ཟ་བྱས་བསྡད་ནས་ཨེ་ནི་ཚེ་སྒྲུབ་ཀྱི་གཟུངས་སྔགས་བགྲངས་བསྡད་ནས་ཤ་ཕན་ཡང་ཁག་པོ་རེད་བསམ་གི་རེད་སོང་ང་། ཨེ་ནི་དེ་འདྲ་ཡིན་དུས། འོ་ད་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་བསམ་བློ་བཏང་ནས་སྟོང་ཉིད་ཀྱི་ལྟ་བ་དེ་གི་སེམས་འཁྲུགས་བསྡད་མཁན་དེ་ལ་ཕར་གཉེན་པོ་བྱས། དེ་ནང་བཞིན་གྱི་ཨེ་ནི་བྱང་ཆུབ་སེམས་སྒོམ་ཡག་དེ་གི་རང་གཅེས་འཛིན་གྱི་རྩ་བ་རུ་བྱས་ནས་ཡང་སྐྱོན་མང་པོ་ཅིག་དེ་ཐོན་ཡོང་གི་ཡོད་རེད་བ། ད་དེའི་གཉེན་པོ་བྱས་ནས་ཡོང་དུས་དངོས་གནས་པའི་གཏན་དུ་བདེ་བ་ཡོང་ཡག་དེ་དེའི་ཐོག་ནས་ད་ཡོང་ཡག་རེད་ཤག་འོ་ད་དེ་ཨེ་ནི་ཁྱེད་རང་ཚོ་སེམས་ལ་བཞག་ཨེ་ནི་ཧུར་ཐག་བྱེད་ཤོག་ཨ། ཡ་ང་ཚོ་ལོ་རྗེས་མ་ཐུག་གི་རེད། next year། གཅིག་བྱས་ན་ཁྱེད་རང་ཚོ་མང་པོ་ཅིག་ལ་ཊ་བི་ཡ་ལ་ཕལ་ཆེར་ཐུག་ཡོང་། ཡ་ཡ། ཨ་དེ་འདྲ་ཅིག་རེད། གཞན་ད་ག་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་དཀར་ནག་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བྱང་ཆུབ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བསྟན་པ་རིན་ཆེན་མཆོག་གི། ཆོས་འབྲེལ་དེ་བཞིན་ཚེས་པ་25་ནས་དབུ་འཛུགས་ཀྱིས་ཉི་མ་གསུམ་གྱི་རིང་བསྩལ་བ་དང་། ཨུ་རུ་སུ་ས་ཁུལ་གྱི་ནང་པའི་ཡུལ་གྲུ་ཐུ་བ་དང་བུ་རི་ཡཱད་ཁལ་མུག་བཅས་ནས་དད་ལྡན་པ་གཙོ་བོ་གྱུར་བའི་བོད་དང་ཨ་རི། ཡོ་རོབ་སོགས་ནས་ཆོས་ཞུ་བ་ཁྱོན་མི་གྲངས་1600་ཡས་མས་ཤིག་བཅར་ཡོད་པ་རེད། དེ་རིང་སྔ་དྲོ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བོད་དང་རྒྱ་ནག་ཧི་མ་ལ་ཡ་ཞེས་པའི་མཁས་པའི་བགྲོ་གླེང་ཞིག་སྐོང་ཚོགས་གནང་འདུག་བགྲོ་གླེང་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་སོང་། སྲིད་སྐྱོང་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་བཞིན་བཀའ་ཤག་གི་ལྔ་དང་50འི་སྲིད་བྱུས་ཀྱི་ཆ་ཤས་གལ་ཆེན་པོ་ཞིག་ཡིན་པ་དང་། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོ་ལ་ཉམས་ཞིབ་ལས་དོན་དང་འབྲེལ་བའི་ཤེས་བྱ་གོང་འཕེལ་གཏོང་ཆེད་དུ་མཁས་དབང་ཁག་ཅིག་གདན་ཞུ་གནང་འཆར་ཡོད་པ་ཡང་གསུངས་ཡོད་པ་རེད། ད་ག་ནང་བཞིན་མ་འོངས་པར་བོད་རིགས་ཉམས་ཞིབ་པ་གང་མང་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཐོན་ཐུབ་པའི་རེ་བ་ཡོད་པ་དང་། དེའི་ཐད་ལ་བཀའ་ཤག་ནས་ལམ་གྲོན་གྱི་མཐུན་འགྱུར་ཡང་འབྱོར་འཆར་ཡོད་པ་གསུངས་སོང་། ཚོགས་འདུ་དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ཝེསྟ་མིན་སི་ཊར་མཐོ་སློབ་ཁང་གི་མང་གཙོ་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལོན་ཌོན་གྱི་གཙུག་ལག་སློབ་ཁང་དེའི་ཆབ་སྲིད་དང་རྒྱལ་སྤྱིའི་འབྲེལ་ལམ་ཚན་པའི་འགན་འཛིན་སྐུ་ཞབས་དི་བེ་ཤ་ཨ་ནནྡ་ལགས་དང་། གཙུག་ལག་སློབ་ཁང་དེ་ཉིད་ཀྱི་འབུམ་རམས་པ་ནི་ཏཱ་ཤ་ཀོལ་རྣམ་གཉིས་ཆེད་ཕེབས་ཀྱིས་རང་ཉིད་ཀྱིས་ཉམས་ཞིབ་གནང་བའི་རྒྱ་ནག་གི་མི་སེར་སྤེལ་ཡུལ་རིང་ལུགས་དང་། དེ་འབྲེལ་བོད་དང་རྒྱ་གར་སོགས་ཀྱིས་གདོང་ལེན་བྱེད་དགོས་པའི་གནད་དོན་ཇི་ཡོད་སྐོར་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་ཚུལ་ཁྲིམས་ལགས་དང་བསྟན་འཛིན་བདེ་གསལ་ལགས། ད་ག་ནང་བཞིན་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་དང་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས། ཉམས་ཞིབ་པ་ཤེས་རབ་འོད་ཟེར་ལགས་བཅས་ཀྱིས་མཐོ་སྒང་བོད་དུ་དྲག་པོའི་དམག་དཔུང་རྒྱ་སྐྱེད་གཏོང་བཞིན་པའི་སྐོར་དང་། ས་ཁྲ་བྲིས་འགོད་དང་འབྲེལ་མི་སེར་སྤེལ་ཡུལ་རིང་ལུགས་དར་བའི་རྗེས་སུ་བོད་ཀྱི་ས་བབ་གནས་སྟངས་དང་། བོད་ཀྱི་ས་ཁུལ་མང་པོ་ཞིག་གྲོང་ཁྱེར་ཅན་དུ་བསྒྱུར་རྒྱུའི་ལས་གཞི། ཡང་ཡར་ཀླུང་གཙང་པོ་དང་འབྲེལ་བའི་རྒྱ་ནག་གཞུང་གི་དམིགས་ཡུལ། ད་ག་ནང་བཞིན་བོད་ཀྱི་རིག་གཞུང་རྩ་བརླག་ཏུ་གཏོང་བཞིན་པའི་སྐོར་བཅས་རང་ཉིད་ཀྱིས་ཉམས་ཞིབ་གནང་བའི་བརྗོད་གཞི་ཁག་གི་ཐོག་ལ་གསུང་བཤད་དང་ཚོགས་བཅར་བའི་དྲི་བར་ལན་འདེབས་གསལ་བཤད་སོགས་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ཀྱིས་བགྲོ་གླེང་ཚོགས་འདུ་འདིའི་དམིགས་ཡུལ་དང་ཚོགས་བཅར་བའི་ཁ་གྲངས། ད་ག་ནང་བཞིན་དབྱིན་ཡུལ་ཝེསྟ་མིན་སི་ཊར་མཐོ་སློབ་དང་ཉམས་ཞིབ་ཁང་གཉིས་ཀྱི་དབར་འབྲེལ་ལམ་སྐོར་ལ་ངོ་སྤྲོད་གནང་དོན། ད་རིང་དེ་ཕྱི་ཟླ་12ཀྱི་ཚེས་27ཉིན་དེ་ང་ཚོ་གངས་སྐྱིད་ཀྱི་གཉའ་ཁྲི་ཚོགས་ཁང་དེ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་ཕྱི་རྒྱལ་གྱི་རྒྱལ་ས་ལོན་ཌོན་ནས་ཨ་ནི་ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་གི་མཉམ་འབྲེལ་གྱི་ཐོག་ནས་ཀྱི་ཉིན་གཅིག་གི་ཚོགས་འདུ་ཅིག་ཚོགས་ཡོད་རེད། ཨ་ནི་ཚོགས་འདུ་གི་བརྗོད་གཞི་དེ་རྒྱ་ནག་བོད་ཧི་མ་ལ་ཡ་རེད། ཨ་ནི་དེའི་ནང་ལ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ནས་ཉམས་ཞིབ་པ་བརྒྱད་ཀྱིས་གཏམ་བཤད་གནང་དགོས་རེད། བརྗོད་གཞི་བོད་དང་རྒྱ་ནག་འབྲེལ་བའི་གི་བརྗོད་གཞི་མ་འདྲ་མ་འདྲ་སྒང་ལ། ད་ཁ་ཤས་རིག་གནས་བོད་ནང་ལ་རིག་གཞུང་རྒྱ་ནག་གཞུང་གི་སྲིད་བྱུས་བར་ལ་གཏོར་བཤིག་ག་འདྲས་འགྲོ་གི་ཡོད་མེད། ང་རང་འདྲ་བོ་ཆ་བཞག་པ་ན་བོད་ནང་ལོགས་ལ་ཨ་ནི་གྲོང་ཁྱེར་འཛུགས་སྐྲུན་གྱི་ཐོག་ནས་བོད་ཐོག་ལ་གནོད་སྐྱོན་ག་ཚོད་ཡོང་གི་ཡོད་མེད་དང་། དེ་ནང་བཞིན་གྱི་ཨ་ནི་ཕྱག་རོགས་ཁ་ཤས་ཀྱིས་ད་ལྟ་བོད་ནང་ལོགས་ལ་གཙང་ཆུ་དེ་ཚོ་རྒྱ་ནག་གི་ཆུ་རགས་ག་ཚོད་རྒྱག་གི་ཡོད་མེད་དེ་འདྲས་ཀྱི་ཐོག་གི་ཨ་ནི་བརྗོད་གཞི་ཁག་མང་པོ་ཅིག་ལ་འདུག་གཏམ་བཤད་གནང་དགོས་རེད། ཨ་ནི་ད་ལྟ་ཝེསྟ་མིན་སི་ཊར་ནས་ཆེད་དུ་མངགས་ནས་ད་ལྟ་པོ་རོ་ཕེ་སར་དི་བེ་ཤ་ཨ་ནན་ཁོ་རང་འདྲ་བོ་ཆ་བཞག་ན་ད་བོད་ཀྱི་ཐོག་ལ་ཨ་ནི་བཙན་བྱོལ་སྤྱི་ཚོགས་རེད། དེ་ནང་བཞིན་སྤྱི་ཡོངས་ཀྱི་བོད་པའི་གནད་དོན་རེད། རྒྱ་ནག་གི་སྲིད་བྱུས་བོད་ཐོག་དེ་འདྲའི་ཐོག་ལ་ཁོ་རང་གི་རྒྱལ་སྤྱིའི་ཐོག་ནས་ཀྱི་མཚན་མཐོང་དང་ཨ་ནི་སྙན་གྲགས་ཅན་གྱི་འདུག་སློབ་དཔོན་ཆགས་བསྡད་ཡོད་རེད། ཁོ་རང་གི་ཕྱག་རོགས་ད་རིང་ཨ་ནི་ཕྱག་རོགས་ཅིག་ཕེབས་ཡོད་རེད། ཨ་ནི་བྱས་ཙང་ མོ་རང་གིས་ད་ལྟ་བྷུ་ཊན་འདི་ཨ་ནི་བྷུ་ཊན་གྱི་གནད་དོན་སྐོར་ལ་འདུག་གཏམ་བཤད་གནང་སོང་། བྱས་ཙང་ད་ཝེསྟ་མིན་སི་ཊར་དང་ཨ་ནི་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་འདི་ད་ལོ་མང་པོ་ཅིག་བྱས་རྗེས་ནས་ང་ཚོ་འབྲེལ་བ་ཆགས་བསྡད་ཡོད། དམིགས་བསལ་གྱི་དེ་བེཤ་ཨ་ནན་ཁོ་རང་འདྲ་བོ་ཆ་བཞག་ན་ང་ཚོ་གི་བོད་ཐོག་ལ་ཉམས་ཞིབ་ཡིན་པ་ཅིག་ལ་ཨ་ནི་བོད་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲས་ཀྱི་མི་སྣ་ཆགས་བསྡད་ཡོད་རེད། ཨ་ནི་ད་ལོ་ལ་ཨ་ནི་ང་ཚོ་ཕྱི་ཟླ་ཁ་སང་བརྒྱད་པ་ནང་ལོགས་ལ་ཨ་ནི་ཝེསྟ་མིན་སི་ཊར་ཁོ་རང་ལ་ང་ཚོའི་ཉམས་ཞིབ་པ་བཞི་བཅས་འདུག་ཕ་གི་ལ་གཏམ་བཤད་བྱེད་ཡ་གི་ཚོགས་འདུ་ཅིག་ཚོགས་ཡོད་རེད། ཨ་ནི་ད་རིང་གི་ཚོགས་འདུ་དེ་ཁོ་རང་ཚོ་མཉམ་དུ་ལ་འདུག་ཚོགས་ཡ་དེ་ཐེངས་མ་གཉིས་པ་ཆགས་བསྡད་ཀྱི་འདུག་ཨ་ནི་ཚོགས་འདུ་དེ་རིགས་ཚོགས་པ་དེ་ང་ཚོ་ཉམས་ཞིབ་པ་ནམ་རྒྱུན་དུ་ཨ་ནི་བོད་ཐོག་ཉམས་ཞིབ་གནང་ཡ་དེ་སོ་སོའི་ཁོང་ཚོའི་མཉམ་པོ་ལ་བསམ་ཚུལ་བརྗེ་ལེན་དང་དེ་ནང་བཞིན་གྱི་སོ་སོའི་ཉམས་ཞིབ་ག་རེ་བྱས་ཡོད་པ་དེ་ཨ་ནི་ཆ་ཚང་ལ་ཅིག་སོ་སོ་འགྲེལ་བཤད་རྒྱག་ཡ་གི་གདེང་ཚོད་དང་ཉམས་མྱོང་བསགས་ཡ་དང་དེ་འདྲས་ཀྱི་ཆེད་དུ་ལ་དམིགས་སུ་བཀར་བྱས་ནས་ད་རེས་ཚོགས་འདུ་དུ་ཚོགས་པ་རེད། ཨ་ནི་ད་རེས་ཚོགས་བཅར་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཁག་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་རེད། དེ་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བདུན་ཟིན་ནས་སྐུ་མགྲོན་གདན་འདྲེན་ཞུས་ཡོད་རེད། ཨ་ནི་ཚོགས་བཅར་བ་ཁྱོན་བསྡོམས་ཕལ་ཆེར་ཚོགས་མི་30་རེད་ཤག་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ཚོགས་འདུ་གི་ད་རིང་དབུ་འབྱེད་མཛད་སྒོ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་དུ་ཕེབས་ཡོད་རེད། ཚོགས་འདུ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ག་ཟེར་ན་ང་ཚོའི་གི་སོ་སོའི་བོད་པ་ཅིག་ཡིན་པ་བྱས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་བྱས་བསྡད་ཡོད་རེད། ཨ་ནི་སྒྲིག་འཛུགས་ཅིག་སྒང་ལ་འདི་ནང་ལོགས་ལ་སོ་སོ་ཉམས་ཞིབ་བྱས་བསྡད་ཡོད་རེད། ད་ཁོང་ཚོ་འདྲ་བོ་བྱས་ཟེར་ན་ཡང་ཁོ་རང་ཚོའི་ཁོར་ཡུག་དང་གནས་སྟངས་གཞན་པ་ཅིག་ལ་ཨ་ནི་དེ་བོད་པ་མིན་པ་བྱས་ནས་བོད་ཀྱི་གནད་དོན་ལ་གཞིགས་འདུག་ག་ལ། ཨ་ནི་ང་ཚོའི་ལྟ་ཕྱོགས་དང་ང་ཚོའི་རྒྱུ་མཚན་དྲང་ཡ་དེ་རྩོད་གཞི་དེ་ཨ་ནི་ཁོང་ཚོའི་ངོས་ནས་ཀྱི་མཐོང་ཚུལ་ག་རེ་ཡོད་མེད་དང་ཨ་ནི་རྒྱུ་མཚན་གྱི་ཐོག་ནས་ཀྱི་བསམ་བློའི་བརྗེ་ལེན་གྱི་དེ་ཏན་ཏན་ཕན་ཐོགས་འདུག་བསམ་གྱི་འདུག་དམིགས་བསལ་ཁོང་ཚོ་དང་ཨ་ནི་དེ་འདྲས་ཀྱི་ཉམས་མྱོང་ཆེན་པོ་ཡོད་དུས་ཙང་ནས་ད་ང་ཚོས་ད་རིང་གཏམ་བཤད་བྱས་པ་རེད། ཨ་ནི་བཀའ་མོལ་དང་དེ་འདྲས་དྲི་བ་དྲིས་ལན་བྱེད་དུས་ག་ལ་སོ་སོ་ཉམས་ཞིབ་པ་ཡིན་ནའི་དེ་འདྲས་ཀྱི་ཨ་ནི་ག་ལོ་གདེང་ཚོད་མ་སོང་དེ་དང་ཉམས་མྱོང་ཆེན་པོ་ཅིག་བསགས་ཀྱི་འདུག་བསམ་གྱི་འདུག་ལགས། ཁ་ཉིན་ཚེས་པ་25ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་རྡ་རམ་ས་ལ་བདེ་ལེགས་སྨན་ཁང་གི་མིག་ནད་གཤག་བཅོས་ཀྱི་སྨན་སྒར་ཐེངས་17པ་དེ་དབུ་འབྱེད་གནང་འདུག་སྨན་སྒར་དེ་བཞིན་ཉི་ཧོང་དུ་རྟེན་གཞི་བྱས་པའི་Association for Ophthalmic Cooperation in Asia་ཞེས་མིག་དབང་ཆེད་སྨན་པའི་མཐུན་ཚོགས་ཀྱི་མཐུན་འགྱུར་འོག་གནང་བ་ཞིག་ཡིན་པ་དང་། ཚོགས་གཞོན་མཆོག་གིས་ཉི་ཧོང་གི་སྨན་པ་རྣམས་དང་Rotary Club་ཡི་ཚོགས་གཙོ་རྒྱུན་ལས་བཅས་ལ་འཚམས་འདྲི་གནང་བ་དང་སྦྲགས། ད་ལྟ་བར་དུ་མུ་མཐུད་ལོ་ངོ་17རིང་དམིགས་ཡུལ་དང་ལས་དོན་བཟང་པོ་གནང་བར་ཐུགས་རྗེ་ཆེ་ཞུས་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་Tibet Online་ཚེག་TV་དང་YouTube་གི་ནང་དུ་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་བྱང་གསུམ་གྱི་བརྒྱུད་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10པའི་ཚེས་30སྔ་མ་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་སྣྲོན་དང་སྤྱི་ཟླ་12པའི་ཚེས་28ཡིན་ཅིང་འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་གཡང་སྒྲུབ་དང་གཡང་འགུགས་བྱེད་པ། བསྟན་བཅོས་དང་དེབ་སོགས་བྲིས་འགོ་རྩོམ་པ། ཆོས་ལ་འཆད་ཉན་བྱེད་འགོ་ཚུགས་པ། སྔགས་སོགས་བཟླ་བ། ཚོང་གཡོག་སོགས་གསར་དུ་བསྟེན་པ། གཏར་སྲེག་བྱེད་པ། ཆུ་རགས་དང་རྫིང་སོགས་འདྲུ་བ་དང་བཟོ་བ། རྩོད་རྙོག་འདུམ་འགྲིག་བྱེད་པ་སོགས་ལ་བཟང་བ་དང་། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་ལྷ་གཟའ་ཡིན་པས་བཟང་བ་ཡོད། དེ་བཞིན་སྨིན་དྲུག་ཟླ་བ་སྟེ་བོད་ཟླ་10པའི་མར་ངོའི་གསོ་སྦྱོང་གི་ཉི་མ་ཡང་ཡིན་པས། ཉིན་དེར་དགེ་ལས་ལ་བརྩོན་པ་དང་དགོངས་དཔྱད་སོགས་བྱེད་ཐུབ་ན་དགེ་བའི་རྒྱུར་དམིགས་བསལ་བཟང་བ་ཡོད། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10པའི་ཚེས་30ཕྱི་མ་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་སྣྲོན་དང་སྣུབས་དང་སྤྱི་ཟླ་12པའི་ཚེས་29ཡིན་ཅིང་འབྱུང་འཕྲོད་ནི་ས་རླུང་དང་ཆུ་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། སྐྲ་དང་སེན་མོ་བྲེག་མི་ཉན། ཚོང་ལས་དོན་གཉེར་བྱེད་པ་དང་བང་མཛོད་བཟོ་བཅོས་དང་གསར་དུ་བེད་སྤྱོད་བྱེད་པ། ཁང་པའི་ཐོག་འབུབས་པ། དམ་བཅའ་འབུལ་བ་དང་གནད་དོན་གལ་ཆེའི་རིགས་ལ་ཁས་ལེན་བྱེད་པ། མི་མང་འདུ་འཛོམས་བྱེད་པ་སོགས་ལ་ངན་པ་དང་ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་ངུ་དང་རྐུན་ཇག་འཕྲོག་བཅོམ་དང་དབྱེན་འབྱེད་ཕྲ་མ་སོགས་འབྱུང་ཉེན་ཡོད་པས་ཡིད་གཟབ་བྱེད། ཐུགས་རྗེ་ཆེ།